བྱམས་སྙིང་རྗེ་ཡིས་ནང་སེམས་ལ་དྲོད་ཁོལ་སྦྱིན་པ་དང་། ཤེས་རབ་ཀྱིས་མི་ཚེར་འོད་སྟོང་ལྡན་པར་ཤོག། བརྩེ་བའི་དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཐེངས་འདིའི་ལེ་ཚན་གཙོ་སྐྱོང་པ་ཀོང་སེ་ཡིན། མཚམས་འདི་ནས་གུས་མོས་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དེ་ན། ཉེ་ཆར་དྲ་ལམ་ཁག་ཏུ་མི་རིགས་ཀྱི་སྐད་ཡིག་ཆེད་དུ་རྩོད་གླེང་མང་པོ་ཞིག་བྱས་དང་བྱེད་བཞིན་པ་དང་། དུས་མཚུངས་སུ་སྐད་ཡིག་ལ་དུང་བ་ཟབ་པའི་ན་གཞོན་མང་པོ་ཞིག་ཡིན་ན་མི་རིགས་ཀྱི་སྐད་ཡིག་ཆེད་དུ་སྐད་ཆ་རབ་དང་རིམ་པ་བཤད་སོང་། དེ་དང་ཆབས་ཅིག་ཏུ་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས། ཕ་སྐད་ཀྱི་རྩོད་གླེང་ལས་འཕྲོས་པའི་གཏམ་ཞེས་པའི་བརྩམས་ཆོས་ཤིག་བརྩམས་གནང་འདུག། བརྩམས་ཆོས་དེ་ཉིད་ཀྱི་དབུ་ཞབས་ཀྱི་བརྗོད་དོན་ཡིན་ན། མི་རིགས་ཀྱི་སྐད་ཡིག་ཉེན་ཁ་ག་འདྲ་ཞིག་ཐུག་ཡོད་པ་དང་། དེ་ལྟར་ཉེན་ཁ་ཞིག་འཕྲད་པའི་གནད་དོན་རྩ་བ་དེ་གང་ཡིན་པ་དང་། ཕ་མ་རྣམས་ཀྱིས་ཁྱིམ་ཚང་སློབ་གསོ་གལ་ཆེན་དུ་འཛིན་དགོས་ཚུལ་གྱི་སྐོར་ནས། གཏིང་ཟབ་ལ་དོན་རྟོགས་སླ་བའི་བརྩམས་ཆོས་གལ་ཆེན་ཞིག་རེད་འདུག་པས། གུས་མོའི་རེ་བར་ཡིན་ན། ཕ་མ་རྣམས་ཀྱིས་ཚིག་དོན་བློ་ལ་འཛིན་ཞིང་། ཉིན་རྒྱུན་འཚོ་བའི་ཁྲོད་དུ་ལག་བསྟར་ཡོང་ཕྱིར་དུ་གུས་མོས་མཉམ་སྤྱོད་ཞུ་གི་ཡིན། རེ་བར་ཡིན་ན་བརྒྱུད་སྐུལ་མང་ཙམ་གནང་རོགས། ཐུགས་རྗེ་ཆེ། ཕ་སྐད་ཀྱི་རྩོད་གླེང་ལས་འཕྲོས་པའི་གཏམ། ད་ལམ་བོད་ཀྱི་ན་གཞོན་འགའ་རེས་བོད་ཀྱི་སྐད་བཤད་ན་གོ་བརྡ་མི་འཕྲོད་པའམ། ཚིག་ལ་ནུས་པ་མེད་པ་སྐམ་པོ་ལྟ་བུའི་སྣང་བ་འདུག་ཅེས་སྨྲ་སོང་ཞེས་ཟེར་ཏེ། མི་མང་པོ་ཁྲོད་ནས་དེ་ལ་དགག་གཏམ་གཏོང་བའམ། འགའ་རེས་དེ་ལ་ལན་འདེབས་པ་སོགས་ཀྱིས་འུར་འུར་ཟིང་ཟིང་བྱེད་ཀྱིན་འདུག། སྐད་ཆ་དེའི་དོན་དེ་ལྟར་ཡིན་མིན་མ་ཤེས་མོད། ཡིན་ཡང་རུང་མིན་ཡང་རུང་གནས་ཚུལ་འདི་ལྟ་བུ་ནི་གང་སར་ཁྱབ་ནས་འདུག། དེའི་ཕྱིར་རང་ཅག་གིས་ཉིན་འགའ་ཞིག་གི་རིང་ལ་ན་གཞོན་འདི་དག་ལ་ཁ་རུབ་བརྒྱབ་ནས་འུར་ཞོག་ཞིག་བྱེད་པ་གཅིག་པུས་ཕན་པ་ཅི་ཡང་མེད། ཕྱོགས་གཅིག་ནས་བཤད་ན། ན་གཞོན་འདི་རྣམས་ལ་ཁག་མེད་དེ། ཆུང་ལོ་2་ལོན་པ་ནས་བཟུང་ཕ་མ་སོགས་ཁྱིམ་མི་རྣམས་ཀྱིས་ཕ་སྐད་སློབ་སྦྱོང་གི་ཕྱོགས་ལ་དོ་སྣང་ཡེ་མ་བྱས་ཤིང་། ཉེན་ཁ་ཅན་གྱི་བྱ་བ་མང་པོ་ཞིག་མདུན་ན་མངོན་བཞིན་དུ་སྣང་མེད་བྱས་པའི་དབང་གིས་ད་ལྟ་མཇུག་འབྲས་འདི་ལྟ་བུ་ཞིག་བྱུང་བ་རེད། རྒྱུ་འབྲས་རྟེན་འབྲེལ་གྱི་ཆོས་ཉིད་ལ་རྩོད་རྒྱུ་ཅི་ཡང་མེད། ད་དུང་འདི་ལས་ཀྱང་སྡུག་པ་མང་པོ་ཡོད་པར་ཤེས་པར་གྱིས། ད་ཐེངས་ཀྱི་བྱ་བ་འདིའི་ནང་ནས་རང་རེས་ངེས་པར་དུ་གོ་དགོས་པ་གཅིག་ནི། གལ་ཏེ་ན་གཞོན་རྣམས་ཀྱིས་རང་གི་ཕ་སྐད་ལ་བརྡ་སྤྲོད་ཀྱི་ནུས་པ་མེད་སྣང་སྐྱེས་པ་དེ། ཚིག་སྐམ་པོའམ་བྲོ་བ་མེད་པ་ལྟ་བུའི་ཚོར་བ་ཞིག་བྱུང་བ་ཡིན་ན། དེའི་ཚེ་སྐད་ཡིག་དེ་ཉམས་པའི་ཚད་མཐོན་པོ་ཞིག་ཏུ་སླེབས་ཚར་བའི་མཚོན་རྟགས་ཡང་དག་པ་ཞིག་ཏུ་ཤེས་དགོས་ཏེ། སྐད་ཡིག་ཉམས་པ་ལ་གནས་སྐབས་གསུམ་ཡོད་པ་ལས་གནས་སྐབས་དང་པོ་གཉིས་བརྒལ་ཚར་ནས་ད་གནས་སྐབས་གསུམ་པའང་མཐའ་མའི་དུས་སུ་སླེབས་པའི་མཚོན་རྟགས་དངོས་སུ་བྱུང་བ་ཡིན་པའི་ཕྱིར་ཏེ། ཁོ་བོས་བྲིས་པའི་འཛམ་གླིང་སྐད་ཡིག་གི་སྐྱེ་འཆིའི་ལོ་རྒྱུས་བསྡུས་པ་ལུག་རྫི་རྒན་པོའི་སྐད་སྒྲ་ཞེས་བྱ་བ་ལས། གནས་སྐབས་གསུམ་པ་ནི། འདི་ལྟར་སྐད་གཉིས་པོ་ཤེས་པའི་ན་གཞོན་རྣམས་ཀྱིས་ཕྱི་སྐད་འཆད་པའི་ནུས་པ་ཇེ་བས་ཇེ་བཟང་དུ་གྱུར། མི་ཐམས་ཅད་ཀྱིས་ཕྱི་སྐད་སྨྲ་བ་ལ་ལྟ་སྟངས་ཀྱང་ཇེ་བཟང་དུ་ཕྱིན་ནས་ཀུན་གྱིས་ཁས་ལེན། ཅི་བཞིན་ནང་ཆུང་རྣམས་ཕ་སྐད་ཀྱི་མིང་ཚིག་རྣམས་ལ་ཆ་རྒྱུས་ཇེ་ཆུང་དང་ཕྱི་སྐད་ལ་དེ་འདྲ་འདྲིས་ཆ་ཆེ་བས་ཕ་སྐད་ཆེ་བས་ཀྱང་ཕྱི་སྐད་འཆད་པ་ལ་མཁས་པར་གྱུར། དེའི་ཚེ་བརྗོད་བྱ་མང་པོ་ཞིག་ཕ་སྐད་ཀྱིས་བཤད་ན་བརྗོད་མི་ཐུབ་ལ། ཕྱི་སྐད་ཀྱིས་བཤད་ན་བརྗོད་ཐུབ་པའི་སྣང་བ་འཆར་ཞིང་། ཕ་སྐད་ཀྱི་ནང་དུ་ཕྱི་སྐད་ཀྱི་མིང་ཚིག་ཤིན་ཏུ་མང་པོ་འདྲེས། ཕྱི་སྐད་སྨྲ་མ་ཤེས་ན་རིག་གནས་མེད་པ་དང་མཐོང་རྒྱ་མེད་པའི་གྲལ་དུ་འཇུག། དེས་ན་ཕ་སྐད་མེད་ན་ངོ་ཚ་དགོས་པ་དང་རང་ཉིད་མི་གཞན་རྣམས་ལས་རིག་གནས་ཀྱི་རིམ་པ་གཅིག་གིས་དམའ་བའི་སྣང་བ་འགོག་མེད་དུ་འཆར། དེའི་དབང་གིས་ན་གཞོན་རྣམས་འདུ་འཛོམས་བྱ་སའི་གནས་ཕལ་མོ་ཆེ་ཞིག་ནི་ཕྱི་སྐད་ཁོ་ན་བཤད། དེར་མ་ཟད། ཐ་ན་ཁྱིམ་ཚང་གི་ནང་དུའང་ཕ་སྐད་བཤད་པ་ཇེ་ཉུང་དུ་འགྲོ། དེ་ནས་རིམ་གྱིས་མི་རིགས་དེའི་ནང་ནས་རྒན་པོ་དང་དར་མ་རྣམས་ཀྱིས་ཕ་སྐད་གཙོ་བོར་སྨྲ་ཞིང་། ན་གཞོན་རྣམས་ཀྱིས་ཕྱི་སྐད་གཙོ་བོར་སྨྲ་སྟེ། སྐད་སྨྲ་ཚུལ་གྱི་སྒོ་ནས་ཚོ་གཉིས་སུ་གྱེས། དེ་ལྟར་མུ་མཐུད་ནས་སོང་བས་ཕ་སྐད་གཙོ་བོར་བྱེད་པའི་མི་རྣམས་རིམ་གྱིས་ཤི་བ་དང་རྒས་པས་ཇེ་ཉུང་དུ་འགྱུར། ཕྱི་སྐད་གཙོ་བོར་བྱེད་མཁན་གྱི་མི་ཚོགས་དེ་ཇེ་མང་དུ་འགྱུར། དེ་རྣམས་ཀྱིས་རང་གི་ཕ་སྐད་གཙོ་བོར་མི་བྱེད་པ་མ་ཟད། རང་གི་བུ་ཚ་རྣམས་ལ་ཕ་སྐད་མི་སློབ། དེ་ནས་ཡུན་མི་རིང་བར་ མི་རིགས་དེའི་སྐད་དེ་ཉེན་ལྡན་སྐད་རིགས་སུ་གྱུར་ནས་ནུབ་པར་འགྱུར་རོ། ཞེས་སྨྲས་པ་དེ་ཉིད་མངོན་སུམ་དུ་བྱུང་སྟེ། དེ་ཡིས་སྐད་རིགས་འདི་སྨྲ་བའི་མི་ཡོངས་རྫོགས་ལ་ཉེན་བརྡ་ཛ་དྲག་ཅན་ཞིག་བཏང་བ་ཡིན་ནོ། འོ་ན་ཇི་ལྟར་བྱ་དགོས་ཤེ་ན། གནད་དོན་འདི་རྩོད་གླེང་གིས་ཐག་གཅོད་རྒྱུ་ཞིག་རྩ་བ་ནས་མ་རེད། ཇི་ལྟར་བྱ་དགོས་པ་མ་ཤེས་ན་ཐོག་མར་ཁྱེད་ཅག་གིས་རང་རེའི་ཕ་སྐད་འདི་ཤོག་བུ་མཐའ་ནས་ཚིག་པ་བཞིན་དུ་སུམ་ཆ་གཅིག་ལ་ཉེ་ཙམ་ཞིག་སྐད་རིགས་གཞན་གྱིས་ཟོས་ནས་མེད་པར་འགྱུར་བཞིན་པའི་དངོས་ཡོད་ཀྱི་གནས་ཚུལ་གསལ་བར་སྟོན་པའི་དན་གྲངས་འདི་རྣམས་ལ་ཞིབ་ཏུ་ཅིག་ལྟོས་ལ་མནོ་བསམ་ཞིག་ཐོངས་དང་། དེ་ནས་སྙིང་ལ་ཚ་ཤར་གྱུར་པ་དང་མཉམ་དུ་གོ་རྟོགས་ཤིག་སད་རྒྱུ་ཡོད་ན་ཐང་། དན་གྲངས་འདི་རྣམས་ནི་སྐད་བརྡ་རིག་པའི་ཚན་རིག་གི་ཞིབ་འཇུག་བྱེད་ཐབས་ལ་བརྟེན་ནས་གཏན་ལ་ཕབ་ཅིང་། ནོར་འཆུག་གང་ཡང་མེད་པར་བྱས་ཡོད་པས་ཡིད་རྟོན་འཕེར་ངེས་ཡིན། དེ་ཡང་ཉེ་བའི་ལོ་དགུ་ཡི་རིང་ལ་ང་ཚོས་མདོ་དབུས་ཁམས་གསུམ་གྱི་རྫོང་ཁག་53གྱི་ནང་ནས་ལོ་2ནས་18བར་གྱི་མི་6162ཀྱིས་བཤད་པའི་སྐད་ཆ་ལས་ཐ་སྙད་13544ལ་དན་གྲངས་དབྱེ་གསེས་ཀྱིས་ཞིབ་འཇུག་བྱས་པས། ཐ་སྙད་དེ་རྣམས་ཀྱི་ནང་དུ་ཕ་སྐད་ཀྱི་ཐ་སྙད་28799ལས་མི་འདུག་གཞན་ཐ་སྙད་11745དེ་སྐད་རིགས་གཞན་པ་རེད། གཞན་སྐད་ཀྱི་ཐ་སྙད་དེ་ཐ་སྙད་སྤྱི་འབོར་གྱི་27.18ཟིན་ཏེ། ཐ་སྙད་ཡོངས་ཀྱི་སུམ་ཆ་གཅིག་ལ་ཉེ་བཞིན་ཡོད། དེས་ན་ཕལ་ཆེར་ཐ་སྙད་གསུམ་རེའི་ནང་དུ་གཞན་སྐད་རེ་རེ་འདྲེས་པའི་ཚད་ལ་སླེབས་ཉེར་ཡོད་པ་མ་ཟད། ཐ་སྙད་དེ་རྣམས་ཀྱང་ཉིན་རྒྱུན་འཚོ་བའི་ནང་དུ་འབྱུང་ཚད་མཐོ་བའི་མིང་ཚིག་དང་བྱ་ཚིག་གི་སྐོར་རྣམས་སུ་སྣང་བས། གནས་ཚུལ་འདི་ནི་ཤིན་ཏུ་འཇིགས་སུ་རུང་བ་ཞིག་རེད། གཤམ་གྱི་རེའུ་མིག་འདི་ལ་ལྟོས་དང་། གསལ་བར་ཤེས་པར་འགྱུར་ཏེ། དཔེར་ན། བོད་ཡུལ་གྱི་རྫོང་ཁག་17ནས་ལོ་2ཅན་གྱི་བྱིས་པ་88ཀྱིས་བཤད་པའི་ཐ་སྙད་ཁྱོན་1230ལ་དན་གྲངས་དབྱེ་གསེས་བྱས་པས། དེའི་ནང་དུ་ཕ་སྐད་ཀྱི་ཐ་སྙད་1166ཡོད་ཅིང་། གཞན་སྐད་ཀྱི་ཐ་སྙད་64ཡོད། གཞན་སྐད་ཀྱི་ཐ་སྙད་དེས་ཐ་སྙད་སྤྱིའི་བརྒྱ་ཆ་5.20ཟིན་པ་ལྟ་བུ་སྟེ། གཞན་རྣམས་ལ་འདིས་མཚོན་ནས་ཤེས་པར་བྱའོ། གནས་ཚུལ་འདི་ལེགས་པར་རྟོགས་རྗེས་ད་གཟོད་ན་གཞོན་འགའ་ཞིག་གིས་དགག་པ་གཏོང་བ་ཙམ་གྱིས་ཕ་སྐད་སྐྱོབ་མི་ནུས་པར་གསལ་བར་ཤེས་པར་འགྱུར་རོ། དེས་ན་དགོས་ངེས་པ་ཁྱིམ་བདག་རྣམས་ཀྱིས་ཁྱིམ་ཚང་གི་སློབ་གསོ་ཞེས་པ་འདི་ཁ་ཙམ་མ་ཡིན་པར་ནན་ཏན་གྱི་སྒོ་ནས་ལག་བསྟར་དུ་བྱ་བ་འདི་ཡིན་ཏེ། བྱིས་པ་ཆུང་ངུའི་དུས་ནས་ཕ་སྐད་མ་ཡིག་ཡང་དག་པར་ཤེས་ངེས་བྱ་དགོས། འདི་ཕ་མ་དག་གི་ཕྲག་ཁ་ནས་ཡོད་པའི་འགན་ལྡོག་ཏུ་མེད་པ་དེ་ཡིན། གལ་ཏེ་ཕ་མས་ཁྱིམ་སློབ་ལེགས་པོ་བྱས་ན། ཕྱི་རོལ་གྱི་ཁོར་ཡུག་གི་ཆ་རྐྱེན་ཇི་ལྟར་ཞན་ཡང་ཕ་སྐད་ལེགས་པོ་ཤེས་པར་འགྱུར་ཏེ། འདི་འདྲའི་དཔེ་མཚོན་ཤིན་ཏུ་མང་པོ་ཡོད། དེས་ན་ཕ་མ་རྣམས་ཀྱིས་ཅིས་ཀྱང་འདི་ལ་དོ་ཁུར་ནན་མོའི་སྒོ་ནས་རང་གི་འོས་འགན་དེ་སྣང་མེད་དུ་མི་འཇོག་པར་སྒྲུབ་པར་ཞུ། མདོར་ན། བྱིས་པ་རྣམས་ཀྱིས་རྒྱ་སྐད་དང་དབྱིན་སྐད་སོགས་སྐད་རིགས་ཅི་ཙམ་ཤེས་ཀྱང་དེ་ལ་སྐྱོན་གཏན་ནས་མེད། སྐྱོན་མེད་པར་མ་ཟད། སྐད་ཡིག་དེ་དག་ལེགས་པར་ཤེས་ཀྱང་དགོས། སྐྱོན་གྱི་གཙོ་བོ་ནི་རང་གི་སྐད་མི་ཤེས་པ་དང་མི་བཀོལ་བ་དེ་རེད། དེའི་རྩ་བ་བཅད་ན་ཁྱིམ་བདག་རྣམས་ལ་ཐུག་ཡོད་པ་འདི་ཤེས་པར་བྱ་དགོས་སོ། རབ་གནས་ཤིང་སྦྲུལ་ཕྱི་ལོ་2025ལོའི་སྟོན་ཟླ་ར་བའི་ཚེས་19ལ་ཚུལ་ཁྲིམས་བློ་གྲོས་ཀྱིས་བྲིས་པ་དགེ་ལེགས་སུ་གྱུར་ཅིག། ཁྱེད་ཀྱིས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།